མི་ནུས་སོ། དེ་བས་ན་བླ་ན་མེད་པའི་བྱང་ཆུབ་ཐོབ་པའི་ཕྱིར་རིག་པའི་དངོས་པོ་སྔར་བསླབ་པར་བྱའོ་གསུངས་ནོ་དེ་ལ། དེ་ནས་ཡ་མཚན་རིག་པའི་དཔེ་ཆའི་ནང་ན་རྒྱུ་འབྲས་བསླུ་མེད་ཡིན་ན་རྣམ་མཁྱེན་གྱིས་དངོས་རྒྱུ་ཤེས་བྱ་གཅིག་ཀྱང་མ་བསླུས་པར་རང་དགར་བསྡད་ན་དུད་འགྲོའི་རྒྱུ་ཉིད་ལས་ཡང་དག་འབྲས་བཟང་སྨིན་པར་ངས་མ་ཤེས་གསུངས་པ་ན་ན། དེ་ནས་སྡེ་པ་རིན་སྤུངས་པ་གིས་སྒྲ་དང་ཚད་མའི་རིགས་པ་གཏུམ་པོའི་ལྟ་ངན་མ་ལུས་ཤེས་བྱའི་དབྱིངས་སོ་སོའི་བཟོ་དང་གསོ་བ་རྗེས་སུ་འཛིན་པ་ཕན་པ་མངོན་སུམ་ཉིད་དུ་ཡང་དག་རྒྱུ། ཆོས་ཀྱི་དྲ་བ་སྡོམ་པའི་ནང་གི་དོན་ནི་སྨྲ་བ་ཀུན་གྱི་རྒྱལ་པོ་ཆེ། སྔར་གྱི་གྲུབ་པའི་མཁས་དང་གྲུབ་པའི་འཁོར་ལོའི་དུས་གསུམ་བསྒྱུར་བ་རྣམས་ལ་དང་བའི་སྟོབས་གསུངས་ནོ། ད་ག་ན་རིག་པའི་གནས་ལྔ་བོ་གི་བསྟོད་པ་དེ་ག་ར་རེད། མཚན་གྱི་ཡོང་ནི་རེད། དེ་ནས་ས་སྐྱ་པཎྜི་ཏས་གངས་རིའི་ཁྲོད་ཀྱི་བློ་གསལ་ཀུན་འདུས་ཀྱང་། རིག་པའི་གནས་ལྔ་ཀུན་ལ་བློས་མི་ལྕོགས། མཁའ་ལ་རྒྱུ་སྐར་བྱེ་བའི་འོད་འཁྲིགས་ཀྱང་། ཚ་ཟེར་བྱེད་པའི་འཕྲིན་ལས་འགྲུབ་པར་དཀའ་གསུངས་ནོ་ཞེས་དང་། ཡ་མཚན་རིག་པའི་དཔེ་བྱང་ལས། སྙིགས་དུས་ཚེ་ཐུང་གཅིག་ལ་རིག་པའི་གནས་ཡོངས་རྫོགས་ཐོས་བསམ་བྱེད་པའི་ལོང་མེད་ཀྱང་། རང་བློར་འཚམ་པའི་རིག་གནས་རེ་གཉིས་ལ་བག་ཆགས་བཟང་དང་བཟང་བར་ངས་སྨྲས་སོ་གསུངས་ནས། ད་དཔེ་འཇོག་ནས་ཡིན་གྱི་ན། མྱི་རེ་རེ་གི་རིག་པའི་གནས་ལྔ་བོ་དེ་མཐར་ཕྱིན་གྱི་ན། ད་ལྟ་ང་ཚོ་སྙིགས་དུས་ཀྱི་ཚེ་ཐུང་ནི་རེད་ཡ། དེ་ཁོ་གི་རིག་པའི་གནས་ལྔ་ལ་བསླབ་རྒྱུ་མང་ནི་རེད། ཤེས་བྱ་མང་ནི་རེད། ད་ལྟ་གི་དེ་ཅིག་ཚེ་གི་ར་ཅིག་ལྕོགས་མི་ལྕོགས་དེ་མོ་ཟིག་རེད་ཡ། དེ་མིན་ན་འདི་མོ་གི་ཆོས་ཀྱི་སྡེ་ཚན་ཟིག་ཡིན་ན། ད་འདི་འཛིན་གྲྭ་སོ་སོ་གི་རིག་པའི་གནས་ལྔ་བོ་བཟུང་ད་རེད། ད་འཛིན་འདི་གི་ཅང་ཡོད་གོ་ནི་མ་རེད་ཡ། ད་ཆོས་སྡེ་ཆེན་པོ་འདི་ན་རིག་པའི་གནས་ལྔ་བོ་དེ་བཟུང་ཡོད་ནི་རེད། རེད་ད། ད་དེ་འཛིན་འདི་ག་ར་ཡོད་ནི་མ་རེད། ད་འདི་མོ་གི་ཆོས་སྡེ་ཆེན་པོ་འདི་ཡིན་ན་དེ་འཛིན་འདི་ཡོད་ནི་མ་རེད། ད་དེ་སྤྱིར་རིག་པའི་གནས་ལྔ་གི་ཁོག་པ་དེ་མོ་ལྟ་བུ་ཟིག་རེད། ད་གཉིས་པ་ཁྱད་པར་དུ་གསོ་བ་རིག་པའི་ཁོག་པ། ད་འདི་ལ་ད་ངོ་མ་ང་ཚོས་ང་རྣམ་པ་གི་གཅིག་ཤེས་དགོས་ནོ། འདི་གཅིག་མ་ཤེས་ན་ད་གསོ་བ་རིག་པ་འདི་རང་གིས་ད་ཤེས་བྱ་ཕལ་བ་ཟིག་བཟུང་ནོ་འདི་ལྟ་བུ་གི་སྐྱོན་ཆེན་པོ་ཟིག་རེད། འདི་ཚོ་ཡང་གི་སྐྱོན་ཆེན་པོ་མེད་གི། དཔེ་འཇོག་ནས་ཡིན་གྱི་ན་ཁྱེད་རྣམ་པའི་འུ་སྤྱོད་འཇུག་གསུང་གོ་དུས་ཐ་ཚོ་ར་འུ་འགྲོ་བ་ནད་པ་ཇི་སྲིད་དུ་ནད་སའི་ཁྱེར་གྱི་བར་དག་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་དེ་ནས་འུ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྨོན་པའི་གནས་ལྟ་བུ་ཟིག་ཡིན་ན་འུ་དེ་དངོས་སུ་ལག་ལེན་ཡེད་གོ་དུས་དེ་མཐོང་ཆུང་ཡིན་ནས་འུ་དེ་ཅིག་ཕལ་བ་ཟིག་ཡིན་ནས་ཁྱེད་ཀྱིས་དེ་ཡི་དགོས་དོན་མེད་ལ་ནོ་ཡ། མདོ་དྲིན་ལན་བསབ་པ་ལས། བྱང་ཆུབ་སེམས་དཔའ་ཅིའི་ཕྱིར་སྨྲ་ཤེས་ཀྱི་རིག་པའི་བསྟན་བཅོས་ལ་སློབ་ཅེ་ན་རེད། འདི་ན་མང་ནི་རེད། ད་གི་འདིའི་ལུང་འདྲེན་འདི་འདི་ནས་མཚམས་ཡིག་བཏང་ནི་རེད། ཞེས་པ་ནས། སྙིང་རྗེ་ཆེན་པོས་སེམས་ཅན་རྣམས་ཕ་རོལ་ཏུ་ཕྱིན་པར་བྱ་བའི་ཕྱིར། བྱང་ཆུབ་སེམས་དཔའ་སྨྲ་ཤེས་ཀྱི་རིག་པ་ལ་སློབ་པར་བྱེད་དོ། བྱང་ཆུབ་སེམས་དཔའི་སྤྱོད་ཡུལ་ཅིག་ཡིན་པའི་ཆ་ནས་ཁ་སང་འུ་ཆོས་འདི་ཐེག་ཆེན་ཐུན་མོང་མ་ཡིན་པའི་ཆོས་ཟིག་ཡིན་ཟེར་དགོས་དོན་དེ་རེད། འོ་ན་འདི་བྱང་ཆུབ་སེམས་དཔའི་སྤྱོད་ཡུལ་ཅིག་རེད། ཞེས་དང་། གསོ་བའི་རིག་པ་གང་ཞེ་ན། དེ་ནི་རྣམ་པ་བཞིར་བལྟ་བར་བྱ་སྟེ། འདི་ལྟ་སྟེ། ནད་ལ་མཁས་པ་དང་། ནད་ཅི་ལས་བྱུང་བ་ལ་མཁས་པ་དང་། ནད་བྱུང་བ་བསལ་བ་ལ་མཁས་པ་དང་། ནད་བསལ་ནས་ཕྱིས་མི་འབྱུང་བར་བྱ་བ་ལ་མཁས་པའོ། འདི་ནི་འདི་བཞི་བོ་ད་རྨང་གཞི་རེད་ཡ། སྟོན་པ་ཐུགས་རྗེ་ཅན་གྱི་བཀའ་གི་རྨང་གཞི་ཆ་བོ་འདི་ཆོ་རེད་ཡ། དེ་ལྟ་ན་ང་ཚོའི་རྒྱུད་བཞི་མཚོན་ནས་ནི་ཡིན་གྱི་ན་ར། ད་རྩ་བ་ཐུགས་རྒྱུད་དུ་རྒྱུད་བཞི་བོའི་སྤྱི་ཁོག་རེད་ཡ། དེའི་ནང་ནས་ནད་ལ་མཁས་པ་དང་ཟེར་དུས་ཐ་ཚོ་ད་ནད་ལ་ཆེས་མཁས་དགོས་ནི་རེད་ཟེར་ན། གཞི་རྟགས་གསོ་བ་གསུམ་གྱི་ནང་གི་གཞི་གི་ནང་གི་ཐ་མལ་ནད་མེད་ཀྱི་ཚུལ་དེ་མཁས་དགོས་ནི་རེད། ཐ་མལ་ནད་མེད་ཀྱི་ལུས་དེ་རྣམ་པར་མ་གྱུར་པའི་སྐབས་ཀྱི་ལུས་དེའི་མཚན་ཉིད་དེ་ཨ་ཙ་ཟིག་མཁས་སོང་ན་ད་ནད་ལ་མཁས་པ་དེ་ནི་དང་པོ་རྣམ་པར་མ་གྱུར་ན་ར་ཁིར་གི་ནད་ཡོད་ནི་རེད། དེའི་ནད་དེ་ཨ་ཙ་ཟིག་མཁས་རྒྱུ་དེ་དཔེ་འཇོག་ནི་ཡིན་གྱི་ན་ད་བྱ་རྒྱུད་ཚོ་མཚོན་ན་གྲུབ་པ་ལུས་ཀྱི་གནས་ལྟ་བུ་རེད། གྲུབ་པ་ལུས་ཀྱི་གནས་དེ་རྣམ་པར་མ་གྱུར་པའི་སྐབས་ཀྱི་ཤེས་དགོས་ནོ་གི་དོན་དག་དེ་ནད་ལ་མཁས་པ་དང་ཟེར། ནད་ཅི་ལས་བྱུང་བ་ལ་མཁས་པ་དང་ཟེར་དུས་ཐ་ཚོ་ད་ནད་ཀྱི་རྒྱུ་རྐྱེན་དེ་ཚོ་རིགས་ཀ་བྱ་རྒྱུད་ཀྱི་ནང་ན་རྒྱས་པ་ཡིས་གསུངས་ནོ། ད་དེ་ ནད་ཅི་ལས་བྱུང་བ་ལ་མཁས་པ་རེད། འདི་གཉིས་ཀ་ད་གཞི་བརྟག་གསོ་བ་གསུམ་གི་ནང་གི་གཞི་རེད། ད་གཞི་བརྟག་གསོ་བ་གསུམ་གི་ནང་གི་ང་ཚོའི་གཞི་ངོ་མ་བོ་འདི་རེད། ད་ང་ཚོས་འདི་ནས་གི་ནས་བུ་ལས་ཁྱེད་རྣམ་པ་ཤེས་ནས་སྤྱི་ཁོག་ཏུ་མ་བཏང་རྒྱུ་ན། ནང་གི་ད་ར་གི་རུ་གུ་ས་བཅུ་རྩ་གི་ཙི་གུ་ནང་ནས་ཡང་ཞིབ་ཆ་དོད་རྒྱུ་དེ་ཁྱེད་རྣམ་པ་འདི་མོ་ཏག་ཏག་གི་དེ་ཡིན་གི། དཔེ་ཆ་ཟིག་གི་ཞིབ་ཆ་དོད་ལས་རང་གི་བློ་གྲོས་གི་རྩལ་གི་ར་ཁྱེད་རྣམ་པས་དེ་དེ་ངས་ཤེས་དགོས་ནི་མ་རེད་བ་ནི་རེད། འདིའི་སྤྱི་ཁོག་ནང་འགྲོ་འདི་ད་འདི་བཤད་རྒྱུ་ནི་ཡིན་ནི་རེད། དེའི་ཁོག་གི་འདིའི་སྤྱི་ཁོག་ནང་འགྲོ་འདི་ད་ཁྱེད་རྣམ་པས་ཐུགས་ཁ་འཇོག་ཡག་ཟིག་བཏང་ན་ད་ཤོད་གི། ང་ཚོ་བོད་ཀྱི་གསོ་རིག་འདི་སྤྱི་ཁོག་ཏུ་འཕྲོད་ཀྱི་ཡོད་ནི་རེད། སྤྱི་ཁོག་ཏུ་འཕྲོད་སོང་དུས་ད་དུང་ད་གཞི་བརྟག་གསོ་བ་གསུམ་དུ་གསུམ་པོ་དེ་ལས་མ་འདས་པ་རེད། དེ་གི་ད་གཞི་བརྟག་གསོ་བ་གསུམ་པོ་དེ་སྤྱི་ཁོག་ཏུ་འཕྲོད་ཡག་གི་བུ་ཅོ་རྒྱུ་ན་ད་བྱུང་གི་བོད་ཀྱི་གསོ་རིག་གི་སྤྱི་ཁོག་ཏུ་ཐུག་ན་ཡོད་ནི་རེད། དེ་འཕྲོ་ད་དེའི་བསྟན་པ་དེ་བྱ་བ་བྱེད་རྒྱུ་ཁྱེད་རྣམ་པ་འདྲ་འདྲ་ཟིག་གི་རྩ་རྩ་རེད་རེད། དེ་ལས་ནད་ལ་མཁས་པ་དང་ནད་ཅི་ལས་བྱུང་བ་ལ་མཁས་པ་དང་། དེ་ལས་ནད་བྱུང་བ་བསལ་བ་ལ་མཁས་པ་ཟེར་དུས་ད་དུང་ད་གསོ་ཚུལ་ར་གསོ་ཐབས་ར། ད་འདིའི་སྐོར་དེ། ནད་ཀྱི་གསོ་ཚུལ་ར་གསོ་ཐབས་ར། དེའི་འཕྲོ་ནས་མན་ངག་རྒྱུད་ཆེན་གྱི་ནང་གི་གསོ་ཐབས་རྒྱས་པ། ཕྱི་མ་བརྒྱད་ཀྱི་ནང་གི་གསོ་ཐབས་རྒྱས་བསྡུས་འཚམ་པའི་ལག་ལེན། ད་དེ་ཟུག་རེད་ཀ། བྱ་རྒྱུད་ཀྱི་ད་གསོ་ཚུལ་རྒྱས་བསྡུས་གཉིས། ད་གསོ་ཐབས་ད་དེ་ཟུག་རེད་ཀ། ཁ་ཚང་དོན་འདི་ག་ནད་བྱུང་བ་བསལ་བ་ལ་མཁས་པ་གི་དགོངས་དོན་འདི་ཡ་སྟོན་པ་ཐུགས་རྗེ་ཅན་གི། ནད་བསལ་ནས་ཕྱིས་མི་འབྱུང་བར་བྱ་བ་ལ་མཁས་པ་དེ་དུས་ད་ལྟོ་ད་དུ་དེང་སང་སྨན་པ་རིགས་ཀྱིས་དེ་གོ་ནི་མ་རེད། ད་འདི་བཟུང་ན་ཡོད་ན་ཐང་མིན་པ་ང་ཚོ་ས་ན་ངས་དེ་ད་བཤད་གི་ད་ནི་སྨན་པ་ཚོ་ཁྱེད་ཚོ་ལྟ་བ་གི་སྟོན་པ་ཐུགས་རྗེ་ཅན་གི་ཁ་ཕྱོགས་ལྟ་ནི་ཆོ་ད་ཁྱེད་ཚོས་བཏང་བཏང་རེད་གོ་ཨ་ལེ་བ་ཆོ། དེ་བཏང་བཏང་ངས་ནི་འུ་དེང་སང་གི་མི་རིགས་གཞན་པ་གི་རིག་གནས་ཟིག་གི་རྫ་མཇལ་དུས་འགྱོ་གོ་ཁ་ཟིག་ངི་ཤེས་ནོ་ཡིན་ན་དེ་མོ་དེ་རེད་ད། དེ་དུས་ད་ཚོ་ཁྱོད་ཅིག་སྣ་གཅིག་འགྱོ་གི་མེད་གི་ཟིག་ནི་ངས་ཚོགས་ཆེན་ཟིག་གི་ལ་ཁ་ནས་ར། ད་སྨན་དེ་རིན་པོ་ཆེ་ལྟ་བུར་ཤེས་དགོས་ནི་རེད་ད། དེང་སང་གི་སྨན་དེ་ཚོང་རྫས་ལྟ་བུར་ཤེས་སོང་བས་ཅིག་སྣ་གཅིག་མ་ཐལ་ཟིག་ནི་ད། དེ་ཅིག་ཙི་གེ་ཟིག་སྨན་པ་ཆེན་པོ་ཆ་ཅིག་ག་ཅིག་ཧོ་ག་ར་ཐལ། ཤི་ན་དཀའ་ངལ་ཆེ། ཐོ་ལེ་ནས་གོ་དུས་ང་བཤད་ལ་ར་བཤད་གི་བཤད་གི་ར། ད་ཡིན་ན་ར་ངས་ར་དེ་བཟོས་བཏང་ངས་ད་འོར་གི་ཨ་བོ་ངས་དེ་ཅིག་སོང་དུས་ཁྱོད་བཟོ་པར་ཟེར་དོ་མ་བཟོས། ཤི་ན་དཀའ་དང་བཅས་ཐད་ཅིག་བཏང་བཏང་ངས་ད་ངས་ཅིག་བསྐྱུར་བཏང་ངས། ང་དེ་མོ་མྱི་ཁོབ་གི་ནི་ཡིན་རྒྱུ་རེད། བདེན་པ་ངི་སྐད་ཆ་བདེན་པ་ཡིན་ནི་རེད། ད་གི། ད་ནད་བསལ་ནས་ཕྱིས་མི་འབྱུང་བར་བྱ་བ་ལ་ནད་པ་ཟིག་གི་ནད་ང་དེ་ཡག་པ་ཡིས་ལང་ངེ་དེ་ཁྱོད་ལས་ཀ་ཟིག་རེད། ཁྱོད་ལས་ཀ་ནི་འགྲོ་རེད། ཁྱོད་ལས་ཀ་དེ་ཡག་པ་ཡིས་འགྲོ་རེད། ཁྱེད་དེ་བ་གི་དེ་བྱ་རྒྱུ་མེད་ནི་ཟིག་ཡིན་བུད་སོང་ན་ད་ཁྱོད་ལས་ཀ་དེ་འགྲུབ་སོང་ནི་རེད། དེ་མ་ཡེ་སྤྱིར་བཏང་ན་ནད་དེ་ནད་ང་ཨ་ལུང་གི་མ་བལྟས་རིགས་ད་ལྟོ་ད་ཁྱོད་དེ་བོད་ཀྱི་གསོ་རིག་གི་གཞུང་བ་ཅིག་མི་འཐེན་གི་ཡ། འོ་ཡ། ད་གི་ནད་བསལ་ནས་ཕྱིས་མི་འབྱུང་བར་བྱ་བ་ལ་མཁས་པ་ང་ཚོ་དེ་ན་གང་གི་བཀའ་དགོངས་འདི་ནི་དཔྱད་ཀྱི་ལག་ལེན་བྱེད་རུང་དཔྱད་ལག་ལེན་བྱེད་དོ་ལ། དཔྱད་ཀྱི་ནང་གི་ང་ཚོ་ཐུར་ཆད་སོང་ནི་རེད། དཔྱད་དག་གི་ཐུར་མ་ད་ལག་ལེན་ཆད་ད། ཐུར་མ་གི་ལག་ལེན་དེ་ཡ་མཚན་འདིའི་ཆད་ད། མཚོ་སྔོན་བཟོ་ནི་ད་འདི་བཟོ་ན་ཆེན་མེད་ན་ཐང་ཐང་ར་མ་ནི། མཚོ་སྔོན་ནས་ང་ཚོ་ག་འདྲ་འདྲ་ད་ལྟ་ལོ་ནམ་གི་ལོ་ཟིག་ནི་ངས་མི་ཤེས་གི། དེ་རིང་ང་ར་ཙི་ཙི་ག་ཟིག་ཅིག་འདི་འདྲ་ཟིག་དགོས་མེད་གི། ར་ང་ཚོ་མཚོ་སྔོན་གི་འགོ་ཁྲིད་ཙི་ག་ཡིན་ཁི་ཧྲིན་ཟེར་ནི་འདུག་དེའི་སྐབས་དེ་བོད་ཀྱི་གསོ་རིག་འདི་ཕྱིར་ར་སླར་གསོ་ཡིན་ནི་རེད། ཁིར་གི་ང་ཚོ་བོད་ནས་ད་ཁིར་གི་རང་ངོས་ནས་ཅ་བཟོ་ལུལ་ང་ཚོ་ད་དགའ་བསུ་བཟོ་ཡི་དེ་མོ་ཡིན་ནི་ཁིར་གི་དེ་ཡི་ཐ་ར། དེ་རིང་ཐ་ཚོ་ངི་དཔོན་ངི་ཡན་ཆད་ན་མྱི་ལྔ་ཡོད་གི། བཞི་ཡོད་གི། ང་བརྩིས་ནི་ཟིག་གི་ལྔ་ཡོད་གི། ལོ་ལོན་ད་བསམ་གྱིས་མི་ཁྱབ་པ་ཏག་ཏག་རེད། བསམ་གྱིས་མི་ཁྱབ་པ་ཏག་ཏག་འཛི་གི་ཆོ་མཚོན་ནས་ཡིན་གྱི་ན་མཐེབ་ཆེན་ནས་བཟུང་མཛུབ་ཆུང་བ་ཐུག་རེད་གོ། ང་མཛུབ་ཆུང་རེད། ད་དེ་མོ་ཟིག་རེད། དེ་མོ་དེ་རེད་དྲ་དེ་རིགས་ཐ་ཚོ། ད་གསོ་རིག་འདི་ཆིག་ནས་ཕྱིར་ར་སླར་གསོ་ཡི་གོ་གི་དེ་དྲིས་དུས་ཐ་ཚོ་ད་རྒན་པ་ཚོ་རིགས་ཀྱིས་དག་སོང་ད་ཐུབ་ཐུབ་རྒྱུ་རེད། ཕྱིར་ར་སླར་གསོ་ཐུབ་ཐུབ་རྒྱུ་རེད་དྲ་ལག་ལེན་གི་ནང་ནས་ཐུར་ད་མི་ཐུབ་གསུང་ངེ་ནས་དེ་དང་ཐ་ར་ཐུར་དུ་ག་ད་རྩ་ཡི་གང་རྩ་གོ་གི་དེའི་ལག་ལེན་དུ་དེ་དེ་ཀ་ར་ད་དེའི་ལག་ལེན་དུ་རྩ་ས་ད། ད་ཨ་མདོ་ར་དབུས་གཙང་གཉིས་ཀའི་བར་ག་ཟིག་ན་ད་རྟོགས་བརྗོད་མཚོ་སྔོན་ཞིང་ཆེན་གྱི་ངམ་བེག་པ་རྟོགས་གནས་དུ་མོ་སྡེ་ཟིག་གི་ནང་ན་སྨན་པ་རྒན་པ་ཁེར་ཟིག་ཡོད་གི། ད་ཐུར་གི་ལག་ལེན་ཐུར་བྱིན་སོང་ནི་ཟིག་རེད། རེད་ད། ཐུར་གི་ལག་ཆ་གི་ནི་ཆ་ཚང་དོ་ནི་ག་ཞིག་གི་སེ། འོ་ད་དུ་མོ་ཟིག་ཡོད་ད་དེ་རི་ཐ་ཚོ་ཐུར་ཁོང་ཆེ་ད་ཚ་བོ་འདང་རྒྱག་མི་དེ་ཁིར་ཆེ་བ་གི་སྒོར་མོ་མི་ཁྱི་ནི་ཉེ་ཡོད་འདོད་གོ་ནི་མ་རེད། ད་སྒོར་མོ་བྱིན་ད་ན་དེ་སྒོར་མོ་ཁྲི་ལ་100་དགོས་རྒྱུ་རེད། 200་དགོས་རྒྱུ་རེད། དེ་ཕ་བོ་ནི་མ་རེད། དུ་འདོད་འདོད་རྒྱུ་རེད། རྒྱལ་ཁབ་ཟིག་རེད། ཁིར་ཚོ་མཐར་ཐུག་གི་ཁིར་ཚོའི་སངས་རྒྱས་ཀྱི་གོ་འཕང་ཐོབ་ཅིག་གི་ཁ་མ་གི་མཐར་ཐུག་གི་དམིགས་འབེན་ངོ་མ་བོ་སྒོར་མོ་ཡིན་ཟེར་གི། ད་ལྟ་ཟ་ན་ར་དེ་ཡིན་རྒྱུ་རེད་འདོད་ལི་ཟླ་བོ་ནི་རེད། ཁིར་ཆེ་དེ་ཁོ་གི་ད་ལྟ་ད་ས་ས་རེད། ད་ང་གི་ད་ཁྱེད་ཀྱིས་ཁོང་ཚོ་དེ་བཤད་དང་ད་ཁོང་ཚོ་འགྱོ་རྒྱུ་ཟེར། ད་འོ་ད་ཡ་སོང་ངེ་ནས་བབ་གི་གཅིག་ཤེས་རིག་ས་ཚོ་ཡོད་གི་ཟེར། སྨན་པ་རྒན་པ་དེ་ཕྱིར་བཞུགས་གི་ཟེར་ཡོད་གི་ཟེར་ར། དེ་ནས་ཐུར་དུ་དེ་ནས་ཆ་གོ་ནི་ལ་ཕྱིར་ར་ཅིག་གསོ་རྒྱུ་ཟེར་ད་དུ་ད་ཁེ་སྔོན་དུ་གི་ནས་དེ་ཆ་གོ་ནོ་མ་ཤེས་ནི་མེད། ཐུར་གསུང་ས་གི་སློབ་མ་ཁེར་ཟིག་བཙལ་ཡི་མི་རྙེད་གི། ཁོ་དེ་ཕྱི་ནས་ཡོད་གི་ར་བ་གི་གཅིག་ར་ལ་མ་མི་འཇུག་གི། ཐུར་གསུང་ས་གི་སྣོད་ལ་རང་ནས་སློབ་མ་ཟིག་བཏང་སང་མེད་གི་གསུང་གི་ཚིག་ཁོང་གི་ད་གི་ཆ་གི་འཇུག་གོ་ནས་གསུང་གི་ཚིག་ཁྱོད་སྒོར་མོ་ཁྲི་དུང་ཕྱུར་ཟིག་དགོས་ན་ཁྱོད་སྟེར་ཟིག་ད་ཁོ་དེ་སྒོར་མོ་འཇལ་རྒྱུ་ཟིག་མ་རེད། ད་གི་ཁེ་སང་བདམས་ནས་སྒོར་མོ་འཇལ་བཏང་ད་ཁོ་ལག་ཆ་གཏོང་བཏང་ན་ར་ཁོ་ཆེ་སྐྱིད་ཀྱི་སྒོར་མོ་ཡོད་ཀྱི་རེད། ད་ཁྱེད་དེ་སྒོར་མོ་འཇལ་རྒྱུ་ཟིག་མ་རེད་ཟེར་གི་རེད། ད་དེ་ནི་ད་ཆ་བོ་བཀོད་པ་མ་ཡོང་ང་ད་དེ་འཆད་གོ་ནི་ཟིག་རེད་ཟིག་ཞིག་ད་ར་བོ་ཆ་གི་ཞིག་ཟེར་གི་རེད། ད་ཁོ་བ་གི་དགེ་རྒན་གི་འདི་ཞིག་གི་སྣོད་ལྡན་ཟིག་མིན་ན་འདི་བཤད་མི་ཆོག་གསུངས་ནས་འོ་བསམ་པའི་ཆ་ད་ད་ནི་དེ་བ་གྲོང་ད་དེ་ནི་མཚོ་སྔོན་ནས་ད་ཐུར་གི་ལག་ལེན་དུ་དེ་ནི་ཆ་ད་ད་དེ་འཕྲོ་མ་ཆེ་བོ་མ་ཆེ་པ་ལྟ་བུ་ཡོད་ནི་རེད། ད་དེའི་ནང་ནས་རིན་པོ་ཆེ་གི་ལག་ལེན་དུ་ད་མཐོ་རིས་མཁན་ཆེན་གི་སྐུ་དྲིན་ན་ད་ཡར་མར་ནས་གཅིག་ལས་གི་ད་ལས་ད་རིན་པོ་ཆེ་གི་ལག་ལེན་དུ་མ་ཆེན་ནོ་དུ་མོ་རེད། འོ་ཡ་ད་དེ་གི་ནི་ས་ནས་ཕྱིས་མི་འབྱུང་བ་ལ་མཁས་པར་བྱ་བ་དེ་དཔྱད་ཀྱི་སྒོ་ནས་བྱ་དགོས་ནི་རེད། དེ་ཡི་སྟེང་ན་ད་ང་ཚོ་བོད་ཀྱི་གསོ་རིག་རྒྱུད་བཞི་ཡིན་ན་ཆེ་གང་དང་གང་ཡིན་ན་སྟོན་པ་ཐུགས་རྗེ་ཅན་གྱིས་གསུངས་ནོ་གི་ཚུལ་འདི་བཞི་བོ་ལས་འདའ་རྒྱུ་བོ་ནི་མ་རེད། འདི་བཞི་བོ་ད་རེད། ད་རྨང་གཞི་འདི་བཞི་བོ་རེད། ད་འདི་བཞི་བོ་བརྟེན་ནས་འགྱོ་བོ་ནི། མཁས་པ་འདི་དག་གི་རྣམ་པར་དབྱེ་བ་ནི་མདོ་ལས་ཇི་སྐད་འབྱུང་བ་ཁོ་ན་བཞིན་དུ་རིག་པར་བྱའོ་ཞེས་གསུངས། ཡ་མཚན་སྐུ་ཞིང་ལས། རྒྱལ་བའི་ཐུགས་རྗེ་ལས་བྱུང་གསོ་རིག་གཞུང་བྱང་སེམས་ཐོགས་པའི་ལམ་བཟང་ཡིན་བཞིན་དུ་རང་དོན་ཉིད་ལས་གཞན་ཕན་ཅུང་ཙམ་ཡང་མེད་པར་འབྲས་བཟང་ཐོབ་པ་ངས་མི་ཤེས་གསུངས། དེང་སང་གི་སྨན་པ་དེ་ཁིར་གེ་སྨན་པའི་རྒྱུད་དྲུག་ཚང་རྒྱུ་ཡོད་ནི་རེད་དྲ། རྒྱུད་དྲུག་དེ་བ་གི་ཚང་དགོས་ནོ་ལྟ་བུ་མ་དགོས། རྒྱུད་དྲུག་གོ་ཁྱེད་ཅིག་རྩི་གཏོང་རྒྱུ་ན་ད་རྩི་རྒྱུ་ར་རྙེད་ནི་མ་རེད། ད་རྒྱུད་དྲུག་གོ་དེ་རྩི་རྒྱུ་ར་རྙེད་ནི་མ་རེད། དེ་མ་དགོས་ཞིག་ར་དང་པོ་ཅིག་མགོ་མགོ་ཟོ་ཅིག་ཀ་ན་ཕན་སེམས་ཅིག་ཡོད་ཁ་འདྲ་འདི་ཅིག་ཡོད་གི་གོ། གང་གི་ག་ཡི་ལག་ལེན་ཡིན་སོང་ན་དོ་ཅིག་ཆོག་གི་འདོད་སྐྱེ་དེ་མོ་དེ་ན་བར་དུ་གི་ནི་ད་ད་ཀུན་དགའ་དོན་གྲུབ་དེ་ཤུགས་ཆེ་ན་ཆི་ཟིག་བཏང་ནི་ན་ད་བར་དུ་ག་ད་ཡིན་ད་མིན་ད་ད་ས་འཁོར་རི་ཁྱེར་སོང་ནི་ད། ད་ཤུགས་འདི་འདུག་རྒྱ་མ་ར་འདྲ་ན་ར་རྒྱུ་ཚོགས་དུ་ས་ཤོར་སོང་བའི་དུས་ཚོད་ད་ཅི་གོ་ས་ནི་ད་ཧ་མེད་གི་ཡ། ད་དེང་སང་དུ་མོ་ཟིག་རེད། དེ་འབྲས་བུ་བཟང་བོ་ཐོབ་རྒྱུ་ཡོད་ནི་མ་རེད། འུ་ད་དེ་འདི་ནི་མཁན་ཆེན་རྣམ་པ་ཞུ་མ་དགོས་པ་རེད་དྲ། འུ་ཁྱེད་རྣམ་པ་ཞ་ཡི་ཆུང་ཆུང་ཆ་ཡི་ར་འུ་སྨན་པ་དེ་ནོ་ར་ཕན་པ་དེ་ནོ་དོན་གཅིག་རེད། སྨན་པ་དེ་ནི་བདག་སྒྲ་སྦྱར་ནོ་ར་ཕན་པ་དེ་ནི་བདག་སྒྲ་སྦྱར་ནོ་གཉིས་ཀ་དོན་གཅིག་རེད། ཡིན་ད་མིན་ད་སྨན་པ་དེ་དེ་ཤེས་ཕྱིར་ན་ཕན་ཐོགས་ནི་ཟིག་ཡིན་ནོ་དགོས་ཟེར་གི་མྱི་ང་ཕན་པ་དེ་ནི་རེད། དེ་མིན་ན་ད་དེ་ངི་ནི་ད་ཁྱོད་སྨན་དུ་ཚོང་རྫས་ཡིན། ཁྱེད་གང་གི་ལག་གི་སྒོར་མོ་ཆི་ལོན་གང་ལོན་ལ་བལྟས་དང་ངི་ནད་ལ་ཞིག་གི་འགན་ཁུར་ཟིག་མ་ཡིན་དེ་ད་དུ། ཁྱོད་ཕན་པ་དེ་ནོ་དེ་གོ་ལོག་འགྱོ་ནི་རེད། འུར་གི་ཀ་ན་ད་ཀ་ན་ན་རོ་ནོ་ད་བཞག་ནོ་ལ་ཟིག་ནས་དེ་བདག་སྒྲ་ཟིག་སྦྱར་དང་ཟིག་གི་ལོག་སོང་ན་ད་ཆེ་དགོ་ནི། དེ་མོ་ དེ་མོ་ཟིག་གི་འགྱུར་རྒྱུའི་ཉེན་ཁ་ཆེ་ནི་རེད། འདི་ཡིན་པ་འདི་བྱང་སེམས་ཐོགས་པའི་ལམ་བཟང་ཡིན་ནི་རེད་དྲ། གཞུང་འདི་བྱང་སེམས་ཐོགས་པའི་ལམ་བཟང་ཡིན་བཞིན་དུ་འུ་ཆོས་རང་དོན་ཉིད་ལས་གཞན་ཕན་ཅུང་ཙམ་ཟིག་ར་མེད་དུས་ཐ་ཚོ་ད་དེ་འབྲས་བུ་བཟང་བོ་ཟིག་སྨིན་རྒྱུ་མེད་ནོ་མི་ཤེས་ནི། དཔེ་འཇོག་ནས་ཡིན་གྱི་ན། ང་ཚོ་ཧ་གི་ཟིག་ན་རེ་ཟིག་རེད་ཡའོ། ཆོས་བཟང་ངི་ཕན་པ་འོ་ནི་མ་རེད། ཉམས་སུ་ལེན་ནོ་གང་ཟག་བཟང་དགོ་ནི་རེད་མོ། འོ་དཔེ་འཇོག་རྒྱུ་ན་ང་ཚོ་རྒྱུད་སྡེ་གོང་མ་ལྟ་བུ་གི་དེ་མོ་འོ་མཁྱེན་ནི་དེ་མོ་ཉམས་ལེན་ཡེད་ནི་ཟིག་ཡིན་ཁུག་ཤེས་བར་ཟིག་ནི་ཁྱོད་གྲུབ་ཀ་ཟིག་བྱུང་སོང་ངི་ནི་བློ་ཆུ་ཟིག་གི་ལོག་ཐོག་ནི་ན་མི་ཚེ་ཟིག་ལོག་གི་ཁྱོད་ལྟ་བ་ལོག་གི་ཞིག་ག་ཏོ་ར་ཁྱོད་རི་བྲག་གི་སྐྱེ་རྒྱུ་རེད་ཡའོ། འོ་ད་ན་འགྲོ་གཅིག་ར་གཅིག་རེད་འོ་འདི། ཆོས་མ་བཟང་ནི་མ་རེད་དྲ་ར། དཔེ་འཇོག་ནས་ཡིན་གྱི་ན་འོ། ཉམས་སུ་ལེན་པའི་གང་ཟག་མ་བཟང་ན་ཉམས་འཇོག་ཡེད་དགོ་ནི་རེད། ཆོས་ཆོས་བཞིན་དུ་མ་སྤྱད་ན་ཆོས་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་ཟེར་ནས་གསུང་འོ་ནི་རེད། ཀ་དེ་མོ་ཏག་ཏག་གསུང་དགོ་ནི་མིན་ནི་མི་ཚེ་འདི་གསུང་རྒྱུ་ཁེ་རེ་ཡོད་ནི་མ་རེད་ཡའོ། རྒྱལ་དབང་ལྔ་པ་ཆེན་པོས་མཛད་མའི་སྐབས་རེ་གནས་པའི་རིང་བོའི་ཚེ། སྒྲུབ་པའི་གསུང་ཆོས་བཅུད་ལེན་བདུད་རྩིའི་གཏེར། མི་འཇིགས་སྦྱིན་པའི་སྒོ་འཕར་ལེགས་ཕྱེ་བ། རིས་མེད་སྐྱེ་དགུའི་བསོད་ནམས་གསུང་གིས་རྙེད། དེ་ནས་ད་འདི་དེ་མོ་གི་ཕྱོགས་རིས་མེད་པའི་སེམས་ཅན་གྱི་བསོད་ནམས་ཀྱི་གསུང་གི་ད་འདི་སྤྱི་མཐུན་གྱི་བསོད་ནམས་ཀྱི་གསུང་གི་རྙེད་ནི་ཟིག་རེད་གསུངས་ནི་རེད་ཡ། སྟག་ལོའི་འགྲོ་ཀུན་ལུས་ནད་སྣ་ཚོགས་ཀྱིས་གཟིར་ཕྱིར། སྲོག་གཅོད་དོན་དུ་མི་གཉེར་སྲིད་མཐའ་དང་། དེ་ཕྱིར་རིག་གནས་གཉིས་པ་འདི་ཉིད་ནི། དོན་གཉེར་རྗེས་སུ་འཛིན་པའི་མཆོག་ཏུ་གྲུབ། དེ་ནི་གཞན་རྗེས་སུ་འཛིན་པ་ལ་ད་འདི་ལས་ལྷག་གི་སེམས་ཅན་ན་ཕན་འདོགས་བྱེད་ཀྱི་ཐབས་ཅིག་ད་ཧོང་གི་དཀོན་ནི་རེད། འདི་ཧ་ཅང་གི་སེམས་ཅན་ན་ཕན་འདོགས་བྱེད་ཀྱི་ཐབས་བཟང་བོ་ཟིག་ཡིན་ནི་རེད། དེ་འུ་ཆོས་ད་དེ་ཡི་ལས་སྒོ་ར། ངི་ཆོ་ནི་རྫོང་གི་ད་འཕྲོད་བསྟེན་གི་དཔོན་པོ་ཟིག་ག་རྒད་པོ་ཟིག་དེང་སང་ཤི་སོང་བ་སོག་པོ་ཟིག་ཡོད། རྒད་པོ་དེའི་སྐབས་དེ་ད་བོད་གི་གསོ་རིག་ཡར་སྐྱེད་སྲིང་ཡེད། རྒད་པོ་དེའི་རྒྱུད་པ་སོག་པོ་ཡིན་ནི་རེད། དེའི་ང་ཡར་བླངས་ནས་ད། ངི་གཉིས་ཀ་ཡི་ཧ་ལོག་ཚུར་ལོག་ཡིན་ནི་ད། གསོ་རིག་གི་ཅིག་དུས་ཚོད་ག་ཅིག་ཅིག་ཁོང་ཨ་རི་ཟོ་ཨ་ཁུ་ཆ་རི་ཟོ་ད་ཅིག་དགེ་ཕྲུག་ཆ་རི་ཟོ་སྐྱེད་སྲིང་ཡེད་དེ་ནི་འོ། ངི་གཉིས་ཀ་གཞི་རིམ་དགེ་སོང་ནས་སློབ་གསོ་སྟེང་གི་ཁུར་གི་འགོ་ཁྲིད་ལ་སོང་ང་། དེ་སྨན་ཕྲུག་རིགས་ཀ་དེ་བཤད་གི་སོང་། སྨན་ཕྲུག་རིགས་ཀྱི་དོན་གཉེར་མེད་ལ་དུས་དེ་ཚ་ཚོ་གན་གི་དུ་ཟེར་ཞིག་ར་ཀ་བ་གི་ཆོས་ལུགས་ཀྱི་ཕྱོགས་ཟིག་དང་དང་བ་གི་ད་གི་ཆེད་ཀྱི་དེར་མོང་དུ་ཙིག་སེ་ནུ་རྒྱབ་གི་རེད་དྲ། སྨན་པ་ཆེ་བ་ཉིན་ཙིག་སློབ་གསོ་གཏོང་དགོས་གི་རེད་དུ་ཟེར་ཨ་རོ་ཆོ། ཁྱེད་ཀྱིས་འདི་ཤི་རི་ཤི་གོ་འདི་ཤི་རི་ཤི་ར་མ་འོངས་གུང་ཁྲན་རིང་ལུགས་ཀ་ཐོན་བཏང་ན་ར་སྨན་དགོས་རྒྱུ་རེད། ནད་པ་ཡོད་ཀྱི་རེད་ཟེར་གོ་ནི་རེད། འདི་ཚོ་དང་པོ་ཕྱི་རུ་མི་རྟོག་པ་ལྟ་བུ་ཟིག་འདི་མོ་དུ་མོ་རིག་གནས་འདི་དུ་མོ་གི་གདེང་འཇོག་ཡོད་གི་ར་བོ་འུ་ཆེ་ཆི་ག་མེད་ཀྱི་དུ་མོ་རེད་ཡ། དེ་ལྟར་ཞེས་གསུངས་པའི་གཞུང་འདི་ལ་ཚེ་རིག་པ་ཟེར་དོན་འདི་ད་ཚེ་རིག་པ་ཟེར་དོན་འདི་ད་ཚོ་རིག་ཤེས་ཀྱི་ནང་གི་ཚེ་རིག་པ་དེ་ཡིན་རྒྱུ་རེད་འདྲ་འདྲ་ཟིག་འདོད་ཉན་ནི་མ་རེད། རིག་ཤེས་ཀྱི་ནང་གི་ཚེ་རིག་པ་དེ་འབྲེལ་བ་གཏན་ནས་ཡོད་ནི་མ་རེད། དེ་ངེས་བཟོ་ནི་མི་འདྲ། རིག་ཤེས་ཀྱི་ནང་གི་ཚེ་རིག་པ་ལ་ང་ཚོའི་གསོ་རིག་གི་གཞུང་གི་ཚེ་རིག་པ་ཟེར་ནི་གཉིས་ཀ་ཅིག་ཙི་གེ་ཙིག་ཅིག་མཚུངས་རྒྱུ་མ་རེད། སྲིབ་མཁར་བློ་གྲོས་རྒྱལ་པོའི་དྲི་བ་གནང་ནོ་གི་ནང་ན་རང་ཅག་རྣམས་ཀྱིས་ཉམས་ལེན་པའི་གསོ་བ་རིག་པའི་ཚིག་དོན་འདི་ཚེ་ཡི་རིག་བྱེད་ཅེས་བྱ་དང་གཅིག་མི་གཅིག་གང་དུ་སྨྲ། གཅིག་ན་རིག་བྱེད་རྫུན་ཡིན་པར་གཞུང་ལུགས་ཆེན་པོ་འགའ་ནས་བཤད། མི་གཅིག་ཅེ་ན་སྤྱིར་སྒོས་ཀྱི་གཏམ་རྒྱུད་གང་གི་སྒོ་ནས་འཆད་ཟེར་ནས། ད་ཚེ་ཡི་རིག་བྱེད་ལ་གཅིག་ན་རིག་བྱེད་ཀྱི་གཞུང་ཐམས་ཅད་ཤོབ་ཏག་ཏག་རེད་མོ། ཤོབ་ཏག་ཏག་རེད། ཡང་མི་གཅིག་ཟེར་ན་སྤྱི་དང་སྒོས་ཀྱི་གཏམ་རྒྱུད་ཀྱི་རིག་པ། གཏམ་རྒྱུད་ཀྱི་རིག་པ་འདི་ལས་ཆེ་བཤད་ཀྱི། ད་དེའི་དྲིས་བཏང་ན། སྲིབ་མཁར་རང་གི་ངོས་ལེན་བཏབ་པ་ཡོད་ནི་རེད། ཡོད་ནི་རེད་དྲ། དང་སྲིབ་མཁར་རང་གི་ངོས་ལེན་བཏབ་ནོ་དེ་ར་དུ་མོ་ཟིག་ཅིག་གནོད་ཐུབ་ཅིག་མེད་གི། ད་སྲིབ་མཁར་བློ་གྲོས་རྒྱལ་པོ་ཟོ་ཡན་གི་རྣམ་དཔྱོད་ཅན་ཡོད་ནི་མ་རེད་དྲ། དེ་གང་ལྟར་བྱས་ཀྱང་འུ་ཆོའི་ཚེ་རིག་པ་འདི་ཟད་སྡུག་ཡོད་ནི་མ་རེད། ཟད་སྡུག་ཆི་ག་མེད་ནི་རེད་ཟེར་ན། ད་ང་ཚོ་གསང་སྔགས་རྙིང་མའི་རིང་ལུགས་ལྟ་བུ་ཟིག་ཡིན་ན། འདིའི་རྒྱབ་ལྗོངས་ཀྱི་རྒྱུད་དེ་བདུད་རྩི་ཡོན་ཏན་གྱི་རྒྱུད་ལ་ཐུག་སྟེ་གི་བཞག་ནི་རེད། བདུད་རྩི་ཡོན་ཏན་གྱི་རྒྱུད་ཀྱི་ནང་གི་བདུད་རྩིའི་དགོངས་དོན་ལྟ་བུ་ར། འདི་ལས་སོང་ན་ཚེ་རིག་པ་དེ་ད་ལྟ་བཤད་སྡུག་སྡུག་ཡོད་ནི་མ་རེད། ད་བཤད་སྡུག་ཡོད་ནི་མ་རེད། དེ་ཡིན་བཏང་ན། ད་འདི་རིག་བྱེད་ཀྱི་གཞུང་གི་ཚེ་ཡི་རིག་པ་དེ་སྐྱབས་ཀ་རེད། འདི་ངོས་འཛིན་གནང་ན་ཆོག་ནི་རེད། དེའི་འཕྲོ་ནས་སྟོན་པ་ཐུབ་པའི་དབང་པོ་སངས་རྒྱས་སྨན་བླའི་སྐུར་བཞེངས་པའི་གསུང་ཚུལ་དེ་རྒྱབ་ལྗོངས་བཅོལ། དེ་ཡིན་བཏང་ན་ད་ཚེ་ཡི་རིག་པ་རེད། ཧ་གི་རིག་བྱེད་ཀྱི་ནང་གི་དེ་རེད་མ་རེད། དང་དེ་ཟིན་ནས་དེ་དགག་བཞག་བཟོ་ཡེད་གི་འདུག་དགོས་ནི་མ་རེད། དེ་རྒྱབ་ལྗོངས་སྟོན་པ་སྨན་པའི་གསུང་ར། བདུད་རྩི་ཡོན་ཏན་གྱི་རྒྱུད་ལ་རྒྱབ་ལྗོངས་བཅོལ་བཏང་རེད། ད་དེ་རེད། འོ་ཡ། ད་དཔེ་འཇོག་ནི་ཡིན་གྱི་ན་ཚེ་རིག་པ་ཟེར་བའི་དོན་ནི་ལེགས་སྦྱར་སྐད་དུ་ཨ་ཡུར་བེ་ད་ཞེས་འཚོ་བ་ལ་འཇུག་འཚོ་བ་ཟེར་གོ་ནོ་ཚེ་སྲོག་རྣམ་ཤེས་ཀྱི་རྟེན་ཡིན། འདི་ནི་ད་ཚེ་དང་སྲོག་དང་རྣམ་ཤེས་ཆ་བོ་གཅིག་ལ་གཅིག་བརྟེན་གྱི་རྟེན་ཅིང་འབྲེལ་འབྱུང་གི་ཚུལ་དུ་ཡུན་རིང་གནས་རྒྱུ་གི་རྟེན་དེ་རེད། ད་འདོད་ཁམས་དང་གཟུགས་ཁམས་ན་དྲོད་དང་རྣམ་ཤེས་ཀྱི་རྟེན་གཉིས་ཀ་དེ་མོ་ཚེ་ལ་བྱེད་གོ་ནི་རེད། གཟུགས་མེད་ན་རྣམ་པར་ཤེས་པའི་རྟེན་ཁོ་ན་བྱེད་གོ་ནི་རེད། ད་དེ་ཡི་སྟེང་ན་དེ་རིག་པར་བྱེད་པ་ལ་ད་ཚེ་ཡི་རིག་བྱེད་དེ་ནི། དེ་རིག་པར་བྱེད་པ་ལ་བུ་ཙི་ཀན་སི་ཏམ་དེ་ནི་སྒྲ་ལས་དྲངས་ན་ཚེ་ཡི་རིག་བྱེད་ལ་འཇུག་དེའི་འཕྲོ་ནས་གསོ་བྱེད་ཆི་ག་དེ་ནི་རེད། གསོ་བྱེད་དེ་ཁམས་གསུམ་འདུ་བ་མ་སྙོམས་པ་བསལ་ནས་སྙོམས་པར་བྱ་བའི་རྣམ་བྱེད་ཡིན་པས་ན་མྱིང་ང་གསོ་བྱེད་ལ་དེ། ཙི་གི་སམ་བི་ཡ་ཞེས་པའི་སྒྲ་ལས་དྲངས་ན་གསོ་བ་རིག་པ་ལ་འཇུག་འོ་ཡ། ད་རིག་བྱེད་ཀྱི་གཞུང་ལྟར་བཤད་ན་གསོ་བ་རིག་པ་འདི་ལྷ་ཚངས་པས་བྲན་ནི་རེད་ཟེར་ནས། ལྷ་ཚངས་པས་བྲན་ནི་རེད། དེ་ར་ཅན་རིག་བྱེད་ཁིར་ཆོ་དེ་མོ་ལྷ་སྒྲུང་ན་འདྲ་དེ་མོ་ལོ་རྒྱུས་བཤད་ཀྱི་ཡོད་ཀ་ཟེར་ནས། ད་དཔེ་འཇོག་ནས་ཡིན་གྱི་ན་ལྷ་ཚངས་པའི་མཁུར་ཚོས་ལ་སྒྲ་གཅན་གྱི་མཚོན་ཆ་ཕོག་སོང་ངས་ནས་རྨ་བྱས་དེ་རེད། ད་ཚོ་ཨ་ཐ་གི་སྒྲ་བཀྱག་བཏང་ངས་ནས། ཨ་ཐ་གི་སྒྲ་དེ་བརྟེན་ནས་ལྷ་ཚངས་པའི་བུ་སྟོན་པ་ཐུབ་པའི་དབང་པོའི་གསོ་བྱེད་འབུམ་པ་གསུངས་ནོ་དེ་དེ་ནས་ཁིར་གི་ཡིད་ལ་དྲན་ནས་ཡོང་བ་ད་དུང་ཟེར་ནི་རེད། ད་འུ་ཆོ་ལ་སྨན་གི་གཞུང་གཞན་པ་ཐམས་ཅད་ཀྱི་མགོ་ན་ཨ་ཐ་དེ་ནོ། ཨ་ཐ་དེ་འདྲའི་སྐོར་གྱི་ཨ་ཐ་དེ་ཡིན་འདྲ་གི་དོགས་ནི། ད་དེ་ཡི་སྟེང་ན་ཚངས་པས་བྲན་པའི་དབང་དུ་བྱས་ཤིང་། དུས་ནམ་བྲན་པ། གནས་གང་དུ་བྲན་པ། རྐྱེན་གང་གིས་བྲན་པ། དངོས་པོ་གང་བྲན་པ། དགོས་པ་གང་གི་ཕྱིར་བྲན་པ། ཚུལ་ཇི་ལྟར་བྲན་པ། དེ་མོ་ཟིག་དྲུག་གི་སྒོ་ནས་ད་བཤད་ཀྱི་དེ་མོ་རིག་བྱེད་ཀྱི་གཞུང་ན་དེ་མོ་ཡོད་ནི་རེད། ད་དེ་སྟེང་ན་དེ་གསོ་བ་རིག་པ་དེ་དྲན་ཚུལ་དེ་མོ་རིག་བྱེད་ཀྱི་གཞུང་བ་འདི་ལས་བཤད་ཀྱི་དེ་མོ་ར་ཡོད་ནི་རེད། ད་གང་ལྟར་བྱེད་ཀྱི་ང་ཚོའི་གསོ་རིག་འདི་ལྷ་ལས་དར་ཚུལ། མི་ཡུལ་དུ་དར་ཚུལ། དེ་ལ་སོགས་པ་རྒྱས་པར་བརྗོད་ན་ད་མང་སོང་ནི་རེད། ད་འདི་ནི་མང་གི་དོགས་པས་འཇིག་རྟེན་མི་ཡུལ་འདི་གྲགས་པའི་དབང་དུ་བྱས་ན། དེ་ནི་ད་འུ་ཆོའི་འཇིག་རྟེན་མི་ཡུལ་ལ་གསོ་རིག་འདི་ཆི་ཡེ་དར་ནི་རེད་ཟེར་ན། ད་འུ་ཆོས་དེ་ར་ལོ་རྒྱུས་འབྲི་དགོས་ནི་རེད། ནད་ལ་སྔ་བ་མ་ཞི་བ། ནད་པ་ལ་སྔ་བ་ཤེས་བུ། སྨན་ལ་སྔ་བ་ཆུ་བསྐོལ། སྨན་པ་ལ་སྔ་བ་ཚངས་པ་ཡིན་ཟེར། དེ་ནས་ད་དཔེ་འཇོག་ནས་ཡིན་གྱི་ན། ང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་མི་ནས་ཡར་ར་ཆགས་ནོ་ར། ནང་བཅུད་ཀྱི་སེམས་ཅན་ཡུལ་ནས་མར་ར་ཡོང་ནོ་དེ། འོ་རྣམ་རྟོག་གི་ཕྲ་རགས་ལ་བརྟེན་ནས་ཡོང་ནོ་དེ་ཁྱེད་རྣམ་པ་ཞུ་མ་དགོས་པ་རེད་ཡ། འོ་རྣམ་རྟོག་ཇེ་རགས་སོང་གི་སོང་གི་འོ། འཇིག་རྟེན་འོག་མ་འདིར་ཀ་ཆགས་ཡོང་ནི་རེད་ཡ། དེ་རེད་ད་ཚོ། ད་ང་ཚོའི་མི་ཡུལ་འདི་ན་ར་ལྷ་རྣམ་རྟོག་རགས་པ་ཟིག་མ་ར་སི་ར་བ་བའི་དེའི་སྐབས་དེ་ད་འཇིག་རྟེན་ན་ཉི་ཟླ་མེད་ལ། རང་ལུས་ཀྱི་འོད་ཀྱི་གསལ་ལས་ནམ་མཁའ་ལ་འཕུར་ཐུབ་ནས། ད་ཅང་སི་ཀི་ར་དེ་ལྷའི་ལོངས་སྤྱོད་ལྟ་བུ་ཡིན་པའི་སྐབས་དེ། སའི་ཞག་ཟེར་ནི་ཟིག་ག་བོ། གཅིག་གི་ཤེས་བུ་ཟེར་ནོ་དེའི་བོ་སའི་ཞག་ཟེར་ནི་ཟིག་ག་ལུང་ཟིག་བསྐྱལ་ལས་དེ་ཁོ་བ་གཅིག་མ་འགྲིག་ག་ད་ཟེར་རྒྱ་ཡི་དེ་ཡེ་དེ་ནི་ལོ་རྒྱུས་དེ་རེད་མོ། ནད་ལ་སྔ་བ་མ་ཞི་བ་དེ་རེད། སའི་ཞག་དེ་ཁིར་གི་ཁོ་བ་མ་ཞི་ནོ། དེ་རེད། ནད་པ་ལ་སྔ་བ་ཤེལ་བུ་དེ་རེད། ད་གི་ཤེལ་བུ་དེ་རེད། དེ་སུས་ཤག་དེ་ཁ་རག་ནོ་དེ་རེད། འུ་སྨན་ལ་སྔ་བ་ཆུ་སྐོལ་དེ་རེད། འུ་དེའི་ཁོག་གི་གཟེར་དུ་འཇོག་སྐྱེ་ལ་ཆུ་སྐོལ་ལས་འཐུང་བཏང་ནས་གཟེར་བཞག་བཏང་ནི་རེད། ད་གི་སྨན་ལ་སྔ་བ་ཆུ་སྐོལ་དེ་ནི། སྨན་པ་ལ་སྔ་བ་ཚངས་པ་ཡིན་དེ་ནི། ད་སྨན་པ་ཐམས་ཅད་ཀྱི་ནང་གི་སྔ་བ་ཚངས་པ་ཡིན་དེ་ནི། ད་རིག་བྱེད་ཀྱི་གཞུང་བ་བསྟན་བཏང་ནི་རེད། ཁིར་གི་འཇམ་པ་ཁྲ་རིག་ཐ་ཚོ་བ་ཨ་ཐ་གི་སྒྲ་ཀྱི་ཧེ་དེ་ད་སྟོན་པའི་གསུང་ནོ་གི། ཧ་གི། སོགས་ཤིང་འབུམ་པ་དྲན་ཡོང་བ་སྲིད། ད་དུང་བཤད་གོ་ནི་རེད།